སྐྱབས་མགོན་རིན་པོ་ཆེ་ལ་ཡ་ཐུན་མོང་བའི་རྣམ་པ་གི་ཐོག་ནས་སྐད་ཆ་བཤད་པ་ཡིན་ནའི་ཕ་གི་ད་མི་ཚེ་གཅིག་འདི་ལ་ཡ་ནང་པའི་གི་ཕར་ཕྱིན་དབུ་མ་རྣམ་འགྲེལ་གྱི་ད་གཞུང་ལ་ཡ་སྦྱངས་བསྡད་མཁན་མཁས་པ་ཡོད་རེད་བ། ད་རིགས་གཅིག་རྐང་འཛིན་གཞན་དག་ལས་ཀ་གང་ཡང་མ་ད་ག་རང་ལ་ཤུགས་རྒྱག་བསྡད་མཁན་དེ་ཚོའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་དེ་ཚོ་ཉན་ཡོང་དུས་བློ་སྐྱེད་ཞེ་པོ་རག་གི་ཡོད་རེད་བ། ཨ་ནི་ཧང་རེ་སངས་གི་ཡོད་རེད་བ། རིག་པ་ཡོད་ཟེར་མཁན་རེད་བ། རིག་པ་ཞེ་པོ་ཡོད་ཟེར་མཁན། ཨ་ནི་དཔེ་དེ་ཤུགས་བརྩོན་འགྲུས་ཅན་ཞེ་པོ་ཅིག་མི་ཚེ་གཅིག་དེ་དཀའ་ལས་བརྒྱབ་ནས་དེ་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་གིས་ལྷག་ཅིག་གསུང་ཡོང་དུས་ད་ཁོས་མཐོང་ཡས་དེ་ང་ཚོས་མཐོང་གི་ཡོད་མ་རེད་ད། ཁོས་མཐོང་ཐུབ་ཡས་དེ་ང་ཚོས་མཐོང་གི་ཡོད་མ་རེད། དེ་འདྲའི་ཧང་ཅིག་སངས་ཀྱི་ཡོད་རེད། ད་དེའི་ནང་གསེས་ཀྱི་དཔེར་ན་དགེ་ལུགས་པའི་དེ་གཞུང་ལ་དཔེ་མཁས་པ་ཞེ་པོ་ཅིག་དེ་སྐྱབས་མགོན་རིན་པོ་ཆེ་མཉམ་དུ་དེ་བྱེད་རང་དུས་ད་དགེ་ལུགས་པའི་གཞུང་ད་ཧ་ལས་མཁས་པ་རེད་ཤག་བསམ་དྲན་གྱི་ཡོད་རེད། ད་རྙིང་མའི་གཞུང་ལ་མཁས་པ་ཞེ་པོ་དེ་འདྲས་ཀྱིས་སྐྱབས་མགོན་རིན་པོ་ཆེ་མཉམ་དུ་དེ་བྱེད་རང་དུས་སྐྱབས་མགོན་རིན་པོ་ཆེ་ད་རྩ་བའི་ད་ག་དུས་ཡིན་ནའི་རྐང་དེ་ད་རྙིང་མ་རང་གནང་གི་འདུག་བསམ་དྲན་གྱི་ཡོད་རེད། ཁོ་རང་ལས་ལྷག་ག་ཁོ་རིག་པ་ཡག་པོ་དཔེ་མི་ཚེ་གཅིག་དེ་དེ་བྱས་པ་ལྷག་ག་གསུང་གི་ཡོད་རེད། ད་ཁོ་དགེ་ལུགས་དང་གཞན་དག་དེ་ཚོ་ཏོག་ཙམ་སྣང་བ་བྱས་མ་གཏོགས་རྐང་ད་རྙིང་མ་རང་རེད་ཤག་བསམ་དྲན་གྱི་ཡོད་རེད། ད་འདི་ནང་བཞིན་གཞན་དག་གཞན་དག་རེད། དེ་ཡོང་གི་འདུག་ད་ཚན་རིག་པ་དེ་ཚོས་ཡང་ཚན་རིག་མཁས་པ་ལ་ངོས་འཛིན་བྱེད་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་ལ། སྲིད་དོན་པ་དེ་བྱེད་ཀྱི་འདུག་ཡང་སྲིད་དོན་མཁས་པ་ལ་ངོས་འཛིན་བྱེད་ཀྱི་འདུག་ད་སོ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 འི་མཐོང་སྟངས་ཀྱི་དེ་རེད་བ། ད་དེ་འདྲའི་ད་ག་ནང་བཞིན་གཅིག་གིས་ད་ང་ཚོའི་གི་ཧ་མ་གོ་བའི་གནས་ཚུལ་ཅིག་ག་རེ་རེད་ཟེར་ན། ཨ་ནི་རི་ཁྲོད་འགྲིམས་བྱས་རྩེ་གཅིག་ཏུ་སྒྲུབ་པ་ཉམས་ལེན་བྱས་བསྡད་མཁན། ཨ་ནི་དམིགས་བསལ་གྱི་ཡང་སྐྱབས་མགོན་རིན་པོ་ཆེ་ཁ་ཤས་ག་དུས་ཡིན་ནའི་མཇལ་ཁ་བཅར་ཆོག་མཁན་དེ་འདྲའི་ཁ་ཤས་ཤིག་ཡོད་རེད། ད་ཁོང་ཚོའི་གི་ཁོང་ཚོ་རྩེ་གཅིག་ཏུ་སྒོམ་ནས་བསྡད་ཡོད་རེད་བ། སྒོམ་ནས་དཀའ་ངལ་འཕྲད་ཡོང་དུས་ད་གཞན་དག་ཞུ་ས་མེད་དུས་ཁོ་རང་ཚོ་ད་ཞུ་གི་ཡིན་དུས་སྐྱབས་མགོན་རིན་པོ་ཆེ་ལ་ཞུ་གི་ཡོད་རེད་བ། ཞུ་དུས་ཙ་ནས་ཨ་ནི་དེ་འདྲ་ཡོང་གི་འདུག་ན་འདི་བྱེད། འདི་བྱེད་པའི་སྐབས་ལ་ཨ་ནི་དེ་འདྲ་ཡོང་གི་རེད། འདི་ང་ལ་དེ་འདྲ་བྱེད་དུས་དེ་འདྲ་བྱས་ནས་ཕན་སོང་ཟེར་ནས་གསུངས་ཡོང་དུས་ཁོང་ཚོའི་གི་ངོར་ལ་ད་རྒྱལ་བ་རིན་པོ་ཆེ་ཕར་ཚུར་ཕེབས་ད་ཕེབས་ཁ་བྱེད་ཀྱི་འདུག་མ་གཏོགས་གང་ཅི་སྒོམ་རྐྱང་རྐྱང་བྱེད་མཁན་འདྲ་ཞིག་སྣང་བ་འཆར་གི་ཡོད་རེད། ད་སོ་སོ་སོའི་མཐོང་ཚུལ་མི་འདྲ་བ་ཡོད་རེད། འདི་ཚང་མ་ཚུར་བསྡོམས་ན་ཨ་ནི་ཧང་ཅིག་སངས་ཀྱི་འདུག་མི་གཅིག་གིས་ག་འདྲ་བྱེད་ཐུབ་ཀྱི་ཡོད་རེད་ཟེར་ལབ་ནས། འདི་ཚང་མ་མ་བསྡོམས་ན་དངོས་གནས་དྲང་གནས་སྐྱེས་བུ་ཁྱད་པར་ཅན་རེ་རེ་ཆགས་བསྡད་ཡོད་རེད་ད། ཁོ་གཞུང་ལ་ཡིན་ན་གཞུང་མཁས་པ་དངོས་གནས་སྐྱེས་བུ་དམ་པ་ཁྱད་པར་ཅན་ཅིག་རེད་ཟེར་ཡ་ཅིག་ཡང་སྒོམ་རྐྱང་རྐྱང་གི་ཐོག་ནས་སྒོམ་གྱི་ཐོག་ལ་ཞེ་པོ་འདི་གནང་བསྡད་མཁན་སྐྱེས་བུ་དམ་པ་ཁྱད་པར་ཅན་ཅིག་རེད་ཟེར་ཡ་ཅིག་ད་འཛིན་སྐྱོང་གནང་ཡའི་གོ་ཐོག་རྐྱང་རྐྱང་བཤད་པ་ཡིན་ན་ད་འཛིན་སྐྱོང་གནང་བྱས་དཔེ་དེ་ཁོ་རང་ཞེ་པོ་ཅིག་གི་ཞེ་པོ་ཅིག་རེད་ཟེར་ཡ་ཅིག་ད་འདི་ང་ཚོའི་གི་དེ་ཧ་གོ་གི་རེད། གདན་སའི་ནང་ལོགས་ལ་སྒྲིག་ལམ་རེ་རེ་བཟོས་ཡོང་དུས། བའི་སངས་རྒྱས་བསྟན་པ་ལ་སྨན་པའི་རེ་རེ་བཟོས་ཡོང་དུས་མཁན་པོ་གིས་ད་མར་ནེམ་དགོས་རེད་བ། སྒྲིག་འཛུགས་དེ་གསར་པ་བཟོ་དགོས་རེད་བ། ལས་སླ་པོ་ཁྱོན་ནས་བཟོ་ཐུབ་ཀྱི་མ་རེད། མི་མང་པོ་བྱས་མི་ཁ་ཤས་དང་འགྲིག་མ་འགྲིག་ཡོང་གི་རེད་བ། ད་སྒྲིག་འཛུགས་བཟོས་ཡོང་དུས་འདི་གང་མི་ཚང་མ་ཁྱབ་མ་ཁྱབ་ད་སི་ལྟ་མཁན་རྐྱང་རྐྱང་རེད་བ། ད་དཀའ་ལས་ཁག་པོ་ཞེ་པོ་ཡོད་རེད་ད། ད་འདི་རེ་རེ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་གཅིག་གསུངས་ནས་ཨ་ནི་འདི་ཁ་ལ་འཁྱེར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་པ་རེད་ཟེར་ནས་མར་འདུག་ཟེར་ནས་ཤུགས་འདི་དབང་ཤུགས་འདི། འདུག་ཟེར་སྒྲིག་འཛུགས་རེ་རེ་ནས་ད་ལྟ་དེར་ཆགས་བསྡད་དེ་སྒྲིག་འཛུགས་རེ་རེ་ནས་སློབ་གཉེར་བྱེད་སྟངས་རེ་རེ་ནས་སྐྱབས་མགོན་རིན་པོ་ཆེ་གིས་ཐུགས་བསམ་བཞེས་བྱས་འདི་གནང་གི་འདུག་ད་ཐ་ན་མི་མང་གི་མི་ཚང་ཨ་ལས་དགོན་པ་འདི་ཚོ་དེ་ཡིན་ད་ཡིན་མི་ཚང་རེ་རེ་ནས་འཚོ་བ་སྐྱེལ་སྟངས་ཡིན་ཕྱིན་ནས་བཀའ་སློབ་གནང་བསྡད་ཀྱི་འདུག་ཚོང་རྒྱབ་སྟངས་ནས་བྱས་ནས་བཀའ་སློབ་གནང་བསྡད་ཀྱི་འདུག་ཧ་ལམ་སྐྱབས་མགོན་རིན་པོ་ཆེ་ཁོ་རང་སོ་ཊར་བཙོང་ཡས་དེ་བ་བྱས་ནས་སྐྱབས་མགོན་རིན་པོ་ཆེ་སོ་ཊར་བཙོང་ག་ཕེབས་མྱོང་མེད་འགྲོ་ཟེར་ཡ་སོ་ཞིག་དེ་འདྲ་ཡོད་རེད། དེ་འདྲ་བྱེད་ཨ་དེ་འདྲ་བྱེད་ཨ་ཁྱེད་ཚོ་དེ་འདྲ་བྱེད་ཀྱི་འདུག་ཅིག་གསུངས་ཡོང་དུས་སྐྱབས་མགོན་རིན་པོ་ཆེ་ཁོ་རང་ཧ་ལམ་དེ་བ་བྱས་ལ་ཚོང་རྒྱག་ག་ཕེབས་མྱོང་ཡོད་ཟེར་འགྲོ་ཅིག་ད་གང་བྱས་འོ་དེ་འདྲ་བྱས་ནས་ཧང་སང་ཡས་དེ་འདྲ་ཅིག་ཡོང་གི་འདུག་ད་འདི་ཚང་མའི་གི་གནས་ཚུལ་ཞིག་གི་ཐོག་ནས་ཅིག་བཤད་ཡོང་དུས་ཨ་ནི། སྟོང་པ་ཉིད་ལ་ཡང་གོ་བ་ཏོག་ཙམ་ཆགས། ཨ་ནི་བྱང་ཆུབ་སེམས་ལ་ཡང་མོས་པ་ཡོད། ཨ་ནི་ཏོག་ཙམ་བེད་སྤྱོད་བྱས་བསྡད་མཁན་དེ་འདྲའི་དུས་ཚོད་ཀྱི་ལྟ་ཡོང་དུས་ད་བྱང་ཆུབ་སེམས་ཀྱི་ཉམས་མྱོང་ཚད་ལོངས་པ་འཁྲུངས་ཚར་མཁན་ཅིག་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེས་ཚར་མཁན་ཅིག་དང་ལྷག་པར་དུ་སྔགས་ཀྱི་ད་དེ་བྱས་བསྡད་མཁན་དུས་ཚོད་ཀྱི་ལྟ་ཡོང་དུས་སྔགས་ཀྱི་རྣལ་འབྱོར་གྱི་ཉམས་བཞེས་ཀྱི་ཏིང་ངེ་འཛིན་མཐོ་པོ་གནས་བསྡད་མཁན་ཅིག་བྱས། ཨ་ནི་དེའི་སྒང་ལ་ད་ཧ་ལམ་མ་སོང་ན་ད་རིག་མ་མ་བསྟེན་པ་ཡིན་ན། ཨ་ནི་གྲོང་ཁ་ལ་མོ་ལ་སངས་རྒྱས། སྔགས་ལུགས་ཀྱི་སངས་རྒྱས། དེ་འདྲའི་ཅིག་ཡིན་པ་དེ་ད་དེང་སང་ཡང་ད་ཕལ་ཆེར་བྱེད་ཐུབ་ཀྱི་ཡོད། སོ་སོའི་གནས་ཚུལ་ཡག་ཙམ་ལེན་མཁན་དེ་ཚོས་འདི་བྱེད་ཐུབ་ཀྱི་ཡོད། ཐུན་མོང་བའི་རྣམ་པ་ལ། ད་འདི་གས་སྤྱན་རས་གཟིགས་སྤྲུལ་པ་ཡིན་པ་དེ་བརྗེད་དགོས་མ་རེད་བ། སངས་རྒྱས་ཚར་རྒྱུ་ཡིན་པ་བརྗེད་དགོས་མ་རེད། ད་གང་ཅི་སྐུ་ཚེ་འདི་ལ་སངས་རྒྱས་ཐུབ་ངེས་ཡིན་པ་བྱེད། ད་འདི་བརྗེད་པ་ལ་ལས་སླ་པོ་མི་འདུག་སྔགས་དང་མདོ་གི་གོ་བ་ཆ་ཚང་ཆགས་པ་མ་ཟད་སོ་སོའི་ལས་ཏོག་ཙམ་ཏོག་ཙམ། འདི་སྒང་ལ་ཉམས་མྱོང་ཏོག་ཙམ་ཏོག་ཙམ་སྟོན། ཨ་ནི་འདི་ཉམས་མྱོང་འདི་ཞུ་ས་རག་ན། ཕ་གི་འདི་དཀའ་ངལ་འཕྲད་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཞུ་ས། ཨོ་དེ་འདྲའི་མི་དེ་ཚོ་ཡི་ལྟ་ཡིན་ད་ཨ་ནི་སྐྱབས་མགོན་སྐྱབས་རྗེ་གླིང་རིན་པོ་ཆེ་ཚེ་འདི་ལ་སྐུ་ཚེ་འདི་ལ་ད་གྲོང་ཁ་ལ་མོ་ཞྭ་མོ་13་ད་སྟོང་པ་ཉིད་ལ་མཉམ་པར་བཞག་བྱས་སྐུ་ཚེ་འདི་ལ་ད་སངས་རྒྱས་པའི་སྔགས་ལུགས་ཀྱི་སངས་རྒྱས་པའི་མཛད་པ་མཛད་པ་རེ་བ་ཆགས་བསྡད་ཀྱི་ཡོད་རེད་བ། ད་འདིའི་རྗེས་ལ་འདིའི་བརྒྱུད་པ་འདི་ཏག་ཏག་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་འདི་བྱས་བྱས་སྐྱབས་མགོན་རིན་པོ་ཆེ་འདི་ཤུལ་ཏག་ཏག་མཐུད་མཁན་ཡིན་པ། དེ་འདྲའི་ཅིག་གི་ད་བློ་ལ་ཆགས་ཀྱི་ཡོད་རེད་ད། ད་དེ་ཏིང་ངེ་འཛིན་ཐོབ་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། ཏིང་ངེ་འཛིན་ལ་མང་པོ་ཡོད་རེད་བ་ད། ད་ཐོབ་པའི་སྐད་ཆ་མ་བཤད་ནས་སྤྱིར་བཏང་གི་ཏིང་ངེ་འཛིན་བརྟན་པོ་ཡོད་པ་ད། སྐྱབས་མགོན་རིན་པོ་ཆེ་ཞལ་ནས་མཚམས་མཚམས་ལ་ཏོག་ཙམ་ཐོན་གྱི་འདུག་སྤྱིར་བཏང་གི་ཏིང་ངེ་འཛིན་ཡོད་པ། སྐྱབས་མགོན་རིན་པོ་ཆེ་ལ་ཡོད་པ་དེ་ཞལ་ནས་མཚམས་མཚམས་ཏོག་ཙམ་ཏོག་ཙམ་ཐོན་གྱི་འདུག་བྱས་ཙང་ད་དེ་འདྲའི་ཅིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ནའི། ཁོ་རང་སྤྱིར་བཏང་མི་སེམས་བརྟན་པོ། ཨ་ནི་ཚུལ་ཁྲིམས་ཡག་པོ་སྲུང་། ཨ་ནི་མི་དང་འབྲེལ་བ་མ་བྱས་པ་བྱས་དབེན་པ་ལ་བསྡད། ཏིང་ངེ་འཛིན་སྒྲུབ་སྟངས་དེ་ཚོ་ཤེས། ཅིག་སྒྲུབ་ཀྱི་ཡིན་ན། ཏིང་ངེ་འཛིན་སྐྱེས་པ་ཡོང་གི་ཡོད་རེད། དེ་དཀོན་པོ་ཞེ་དྲག་རེད་དོ། ལས་སླ་པོ་མི་འདུག་ཏིང་ངེ་འཛིན་སྐྱེ་ཡས་ལ། ཅིག་དེ་ལྟར་ཡོང་གི་ཡོད། ཡིན་ནའི་ལས་སླ་པོ་དེ་མ་རེད་དེ། ཡིན་ནའི་སྤྱིར་བཏང་ཡོང་གི་ཡོད་རེད། ཡིན་ནའི། ཉི་མ་ཉིན་གང་ཕར་ཕེབས་ཚུར་ཕེབས། ཨ་ནི་མི་འདི་མཉམ་དུ་ཐུག་ཆོས་བཤད། དེ་འདྲའི་ཟིང་ཆ་འདིའི་དཀྱིལ་ལ་ཏིང་ངེ་འཛིན་སྒྲུབ་ཟེར་ཡ་དེ་མི་དཀྱུས་མ་ལ་ཕལ་ཆེར་ཡོད་མ་རེད། ཡོང་ཡ་ཡོད་མ་རེད་ད་དེ། དེ་འདྲའི་ཟིང་ཆ་འདིའི་དཀྱིལ་ནས་ཏིང་ངེ་འཛིན་སྒྲུབ་ཡོང་ཡ་དེ་མི་དཀྱུས་མ་ལ་ཡོང་ཡ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་ལ་ང་ཚོས་ཧ་གོ་གི་རེད། ཆོས་གནང་དགོས་འདུག་ཅིག་ཕེབས་དགོས་འདུག་མི་མཉམ་དུ་མཇལ་འཕྲད་ཅིག་གནང་དགོས་འདུག་སྐྱབས་མགོན་རིན་པོ་ཆེ་ལ་ཟིང་ཆ་ཚ་བ་རེ་མེད་རེད་ད། རྙོག་དྲ་ད་འགན་འཁྱེར་དགོས་རེད། བོད་སྤྱི་པའི་འགན་འཁྱེར་དགོས། སངས་རྒྱས་བསྟན་པ་ཅིག་འཛམ་གླིང་ཡོངས་རྫོགས་ཀྱི་དེ་ཅིག་བྱེད་དགོས་འདུག་པ། དེ་ཁར་ད་འདི་ད་ད་འདོད་ཆེ་ས་ནས་ཡིན་པ། མི་ཆུང་ས་ནས་མི་རེ་རེ་རེ་ནས་འགན་འཁྱེར་བསྡད་ཡོད་དོ། སྐྱབས་མགོན་རིན་པོ་ཆེ་དཔེ་དེ་ཁར། དཔེ་དེ་ཁར་ཏོག་ཙམ་སེམས་ཅན་ལ་ཕན་ཐོགས་པ་ཅིག་ཡོད་ན། ཏོག་ཙམ་སངས་རྒྱས་བསྟན་པ་ལ་དེ་ཅིག་ཡོད་ན། ཏོག་ཙམ་ཅིག་ཆོས་འདྲ་ཅིག་ཨོ་ཙི་ཡག་པོ་བྱེད་མཁན་ཅིག་ཡོད་ན། ཅི་རེ་རེ་རེ་ལ་དོ་སྣང་སྤྲད་ནས་འགན་འཁྱེར་བསྡད་ཡོད་དོ། དེ་སེམས་ཞེ་པོ་ཅིག་རྒྱུག་དགོས་རེད་པ་ད། ཆོས་ནི། དེ་འདྲའི་ཅིག་དཀྱིལ་ནས་ཏིང་ངེ་འཛིན་སྒྲུབ་ལབ་པ་ཡིན་ན། ཏིང་ངེ་འཛིན་བརྟན་པོ་ཡོད་པ་ཡིན་ན། ད་འདི་མི་དཀྱུས་མ་ཅིག་མ་ཡིན་པ་ཕལ་ཆེར་ཐག་ཆོད་ཆོག་གི་རེད་ད། ཐག་ཆོད་ཆོག་གི་རེད་ད། འདི་ཕར་ཕྱིན་དང་དབུ་མ་ཚང་མ་སྦྱངས་ན་ཧ་གོ་གི་རེད་ད། འདི་དེ་འདྲའི་འདི་མི་དཀྱུས་མ་མ་ཡིན་པ་ད་100%ཐམ་པ་ཐག་ཆོད་ཆོག་གི་རེད།